ཇི་ནི་ཝ་བོད་དོན་གཅོད་ལས་ཁུངས་ཀྱི་ག་རེ་ཞུ་དགོས་རེད། གོ་སྒྲིག་འོག་ད་ག་ནང་བཞིན་གྱི་ཡུ་རོབ་ནང་གི་ས་གནས་དོན་གཅོད་ཁག་དང་ཕར་འབྲེལ་བ་གནང་བྱས། ཨ་ནི་ཚོགས་ཞུགས་ཕལ་ཆེར་70་ཡས་མས་ཅིག་ཧྥ་རན་སི་དང་ད་ག་ནང་བཞིན་གྱི་སུད་སི་དང་ཨ་ནི་ཨིང་ལན་དང་ཨ་ནི་ཆོས་ཚོགས་ཁག་གི་དགེ་བཤེས་བླ་མ་དགེ་བཤེས་རྣམ་པ་དང་ཨ་ནི་ད་ག་ནང་བཞིན་གྱི་ཕྱི་རྒྱལ་ཁག་གི་མཁས་དབང་རྣམ་པ། ད་ང་ཚོ་བརྗོད་གཞི་དེ་བརྗོད་གཞི་ཁག་གཉིས་རེད། སྤྱི་ཡོངས་ཀྱི་བརྗོད་གཞི་དེ་ཨ་ནི་ཡུ་རོབ་ནང་ལ་ཆོས་ཚོགས་ཁག་གི་དང་རིག་གཞུང་ཁག་གི་རིག་གཞུང་བསྟི་གནས་ཁག་གི་ཨ་ནི་བོད་ཀྱི་ནང་ཆོས་ཨ་ནི་མི་ཉམས་རྒྱུན་འཛིན་ཐོག་གནང་ཡག་ཐོག་ཨ་ནི་དངོས་དང་བརྒྱུད་པའི་སྒོ་ནས་ག་ཚོད་གནང་ཐུབ་ཀྱི་རེད་ཟེར་ཡག་བརྗོད་གཞི་གཅིག་ཨ་ནི་ད་ག་ནང་བཞིན་གྱི་ཕྱི་རྒྱལ་ཁག་ལ་ནང་ཆོས་ཁྱབ་སྤེལ་གནང་བའི་སྐབས་ལ་ཨ་ནི་གཅིག་རྒྱལ་ཁབ་ག་འདྲ་ག་འདྲ་ཨ་ནི་ད་དུང་ག་འདྲ་སེལ་ན་ཡག་པ་ཡོད་མེད་བརྗོད་གཞི་གཅིག་ད་ག་ནང་བཞིན་གྱི་ཨ་ནི་དེང་སང་ཡུ་རོབ་ནང་ལོགས་ལ་བོད་རིགས་སྐྱབས་བཅོལ་མང་རུ་ཕྱིན་པ་དང་ད་ག་ནང་བཞིན་གཞོན་སྐྱེས་མང་པོ་ཞེ་པོ་ཅིག་བོད་ཀྱི་གཞོན་སྐྱེས་མང་པོ་ཡོད་དུས་ཨ་ནི་ཆོས་ཚོགས་ཁག་གི་ཕྱི་རྒྱལ་ཚོ་གཅིག་པུ་མ་ཡིན་པ་ང་ཚོ་བོད་རིགས་ཚོ་ད་ག་ནང་བཞིན་དམིགས་བསལ་གཞོན་སྐྱེས་ཚོ་ནང་ཆོས་ངོ་སྤྲོད་གནང་ཡ་ནི་འོས་འཚམ་ག་འདྲ་ཡོད་མེད་དང་ཨ་ནི་གནང་བ་ཡིན་ན་གནང་ཡ་ཐབས་ལམ་ག་རེ་ཡོད། ཨ་ནི་དགེ་ག་རེ་སྐྱོན་ག་རེ་ཡོད་ཟེར་ཡ་གི་བརྗོད་གཞི་གཅིག་བྱས། དེ་མིན་པའི་ཕྱི་རྒྱལ་མཁས་དབང་ཚོ་ལ་སོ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 འི་ཆེད་ལས་དང་འབྲེལ་བ་ཡོད་པའི་ཨ་ནི་སེམས་ཚན་རིག་གི་སྐོར་གྱི་འགན་ཡོད་མཁན་གྱི་ཕྱི་རྒྱལ་མཁས་དབང་པྲོ་ཕེ་སར་ཁོ་རང་ཚོ་ཁོ་རང་དེའི་སྐོར་གསུང་ཡ་བྱས། ད་ག་ནང་བཞིན་གྱི་ཨ་ནི་མཁས་དབང་ཁག་ཅིག་གིས་ཨ་ནི་དམིགས་བསལ་སྟོན་པའི་སྐུ་བརྙན་ཨ་ནི་འགྲེམས་སྟོན་གནང་པའི་སྐབས་ལ་ཡིན་ན་ནི་དེ་འདྲའི་སྐབས་ལ་བེད་སྤྱོད་གནང་བའི་སྐབས་ལ་ཨ་ནི་ག་འདྲ་སེ་བཏང་ན་ཡག་ཡོད་རེད། ཨ་ནི་བེད་སྤྱོད་ཚུལ་མཐུན་གྱི་བེད་སྤྱོད་ག་འདྲ་སེ་ཆགས་ཀྱི་ཡོད་མེད་དེ་འདྲའི་སྐོར་གཅིག་བྱས། ད་ག་ནང་བཞིན་གྱི་ཨ་ནི་སྐྱབས་མགོན་གྱི་གསུང་སྒྱུར་གནང་ཡོད་མཁན་གྱི་ཕྱི་རྒྱལ་མཁས་དབང་ཁོ་རང་ཁག་ཅིག་ལ་ཨ་ནི་ག་ཟེར་རེད། མཁས་པ་གསུང་བཤད་གནང་མཁན་གཅིག་ལ་ཁོ་རང་ལ་ཨ་ནི་གསུང་སྒྱུར་གནང་སྟངས་སྐོར་དང་དེའི་ཐོག་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། ཨ་ནི་དེ་ཡར་རྒྱས་གཏང་དགོས་ག་རེ་ཡོད་མེད་དེ་འདྲས་ཀྱི་ཐོག་ལ་དམིགས་བསལ་གྱི་དེ་དང་ཨ་ནི་ད་ག་ནང་བཞིན་གྱི་གསར་འགྱུར་བརྒྱུད་ལམ་དང་འབྲེལ་བ་ཡོད་པའི་ནང་ཆོས་ཁྱབ་སྤེལ་བྱེད་ཡ་ལ་གསར་འགྱུར་བརྒྱུད་ལམ་ཁག་གི་འགན་ག་འདྲ་ཞིག་ལེན་དགོས་ཡོད་མེད་དེ་འདྲའི་ཐོག་ལ་ནི་དམིགས་བསལ་གྱི་ལོ་མང་པོའི་ཐོག་ནས་ཕྱག་ལས་གནང་མྱོང་མཁན་དེ་འདྲས་ཀྱི་མཁས་དབང་དེ་འདྲ་གདན་འདྲེན་ཞུས་བྱས། དེ་འདྲའི་ཐོག་ནས་ང་ཚོ་འདུག་སེ་དེ་རིང་ཚོགས་འདུ་དེ་འདུག་སེ་ཞུས་པ་རེད། གཙོ་ཆེ་ཤོས་དེ་ནི་དེ་རིང་ག་རེ་ཞུ་དགོས་རེད། ང་ཚོ་ཆབ་སྲིད་ཀྱི་གནད་ཡོད་བོད་ཀྱི་ཆབ་སྲིད་ཀྱི་གནད་ཡོད་མི་སྣ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཚོགས་འདུ་འདིར་བཅར་ཐུབ་དེ་དམིགས་བསལ་ང་ཚོ་ཚོགས་འདུ་བའི་ཐོག་ནས་བོད་རིགས་ཚོགས་ཆུང་ནང་ཞེ་དྲག་གི་དགའ་ཚོར་ཆེན་པོ་དང་དེ་བརྩི་གི་ཡོད། ཨ་ནི་དམིགས་བསལ་གྱི་ད་དེའི་ནང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་ཚོགས་འདུ་དེར་ཆིབས་བསྒྱུར་གནང་བ་དང་སྦྲགས་ནས་ཨ་ནི་གལ་ཆེའི་བླང་དོར་བཀའ་སློབ་དངོས་གནས་དྲང་གནས་ཤིག་དཔེ་འཛམ་གླིང་ནང་ནས་སྐྱེ་འགྲོ་མང་པོ་ལ་ཐུགས་ཕན་གསོས་ཐུབ་ཡག་གི་རླབས་ཆེན་གྱི་བཀའ་སློབ་ཕེབས་པ་དེ་ག་དེ་ད་ང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་ཞེ་དྲག་གི་བསོད་ནམས་ཆེན་པོ་དང་སྐལ་བ་བཟང་པོ་ཅིག་ཡིན་བསམ་དྲན་གྱི་ཡོད། གཞི་རྩའི་ཆ་ནས་དེ་རིང་ཚོགས་འདུ་དེ་ཞེ་དྲག་ཡག་པོ་གྲ་འགྲིག་པོ། ཨ་ནི་ད་ནང་བཞིན་གྱི་བགྲོ་གླེང་ཡིན་ནའི་ལྷུག་པོ་ཞེ་དྲག་ཡག་པོ་བྱུང་སོང་ཟེར་ཞུ་ཡ་ཡིན། ལགས་སོ། ད་དེ་རིང་ཕྱི་རྒྱལ་གྱི་མཁས་དབང་དེ་འདྲ་མང་པོ་ཕེབས་ཡོད་དུས་ཁོ་ཚོའི་གི་ཅིག་བསམ་བློའི་གི་ཚད་དེ་ནང་པའི་གི་ཐོག་ལ་ནང་པའི་གི་ད་ཅིག་ལྟ་བ་རྟེན་འབྱུང་དང་ལྟ་གྲུབ་ཀྱི་ཐོག་ལ་ཡང་ཅིག་ཚད་མཐོ་ལོས་ག་ཚད་འདྲ་ཅིག་གཏོང་ཡོད་ན། རྩ་བའི་གཞི་རྩའི་ཆ་ནས་ཁོ་རང་ཚོ་ནང་ཆོས་ཀྱི་ཤེས་པའི་ཐོག་ལ་ཏན་ཏན་ཕྱུག་པོ་ཡོད་པ་དང་ཨ་ནི་མཁས་པ་ཡོད་པ་དེ་ང་རང་ནམ་རྒྱུན་ནས་ངོས་འཛིན་ཞུ་གི་ཡོད། ཨ་ནི་ཁོ་རང་ཚོ་གལ་ཆེ་ཤོས་དེ་ཆོས་ལ་ང་རང་ཚོ་བོད་པའི་སྲོལ་རྒྱུན་ནང་བཞིན་བྱས་ནས་ཤེས་ནས་དད་པ་ཐོབ་པ་ཟེར་ཡག་གི་སྙིང་ཐག་པ་ནས་དད་པ་ཡོད་མེད་ལ་མ་ལྟོས་པར་ཤེས་པའི་ཐོག་ལ་དངོས་གནས་དྲང་གནས་ཁོ་རང་ཚོ་དེང་དུས་ཀྱི་སློབ་སྦྱོང་གནང་བའི་གི་གོ་རིམ་ནང་བཞིན་བྱས་ནས་ཧ་ཅང་གི་འབད་བརྩོན་བྱས་ནས་གནང་ཡག་དང་ཐུགས་སྣང་གནང་ཡག་དང་དེ་འདྲ་ཡིན་དུས་གནས་ཚད་ཡག་པོ་ཡོད་པ་ཅིག་ང་རང་དུས་རྒྱུན་དེ་ནས་ངོས་འཛིན་ཞུ་གི་ཡོད། ལགས་སོ། ཐུགས་རྗེ་གནང་། རྒན་ཆེན་པོ་ལགས། དེ་རིང་རྒན་ཆེན་པོ་ལགས་དེ་ཚོགས་འདུ་དེ་ལ་ཡ་ཐུགས་སུ་ཕེབས་རེད། རེད་དུས་རྒྱལ་བ་རིན་པོ་ཆེ་གི་ཚོགས་འདུ་དེ་ཐོག་ལ་ཡ་བཀའ་སློབ་གཙོ་བོ་དེ་ག་རེ་གནང་ཡོད་ན། ད་སྐྱབས་མགོན་མཆོག་ནས་བཀའ་སློབ་གནང་ཡ་དེ་ལ་ད་གིན་གཅིག་ནས་ང་རང་ཚོ་གི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་སྐུ་ངལ་ཡོད་པའི་ཐོག་ལ་བཀའ་སློབ་རྩ་ཆེན་པོ་ཞིག་གནང་སོང་། འདི་ཡིན་དུས་ཁོ་གཞི་རྩའི་ད་རང་ཞུ་མཁན་ང་ཚོའི་གི་ལེའུའི་ནང་ལོགས་ལ་ཨ་ནི་ཡུ་རོབ་ནང་ལ་ཡོད་པའི་བོད་ཀྱི་ཨ་ནི་ཆོས་ཚོགས་ཁག་ངོས་ནས་ཨ་ནི་ཆབ་སྲིད་ཀྱི་ཐོག་ལ་ཡང་ཨ་ནི་མཉམ་ཞུགས་གནང་གི་ཡོད་རེད་ལ། ཡིན་ནའི་འདི་ལས་ལྷག་པའི་གི་མཉམ་ཞུགས་གནང་དགོས་ཀྱི་འདུག་ཟེར་བྱས་ཞུ་གི་ཡོད་པ་ནང་བཞིན་གྱི་ཨ་ནི་འདིའི་ཐོག་ལ་ཡང་མཉམ་ཞུགས་གནང་དགོས་པ་གལ་ཆེན་པོ་ཡིན་པའི་གི་རྒྱུ་མཚན་འདུག་ཟེར་གསུངས་གནང་སོང་ཞུ་ཡ་ཡིན། ཡིན། ལགས་སོ། རྒན་རྣམ་པ། ད་དེ་རིང་ཚོགས་འདུ་དེ་ཨ་ནི་རྒན་འདུག་སེ་ལས་འགུལ་བྱེད་དུས་ཙམ་པ་ལ་ཡ་ཚོགས་འདུ་དེ་ཅིག་སྤྱི་ཡོངས་ཀྱི་གལ་ཆེན་པོ་ག་ཚོད་ཡིན་མིན་དང་ཨ་ནི་མ་འོངས་པ་དེ་མུ་མཐུད་དུ་ཨ་ནི་སྤེལ་དགོས་པའི་གི་རྒྱུ་མཚན་འདྲ་བོ་དེ་འདྲའི་གལ་ཆེ་སོང་། ད་རྒྱབ་ལྗོངས་ཀྱི་ཚོགས་འདུ་ཚུགས་དགོས་ཡ་ཁོ་རང་གི་རིགས་པ་རྒྱུ་མཚན་ཁ་ཤས་ཅིག་ཡོད་རེད། དང་པོ་དེ་ཆོས་ཚོགས་ཁག་གི་ཚོགས་འདུ་ཚུགས་དགོས་ཡ་འདི་ཡུ་རོབ་ཁུལ་ལ་ཡོད་པའི་བོད་ཀྱི་ནང་ཆོས་ཀྱི་ཆོས་ཚོགས་ཁག་གི་མཐུན་འབྲེལ་འདི་ཨ་ནི་གཞི་བཞག་ཡོད་རེད། གལ་སྲིད་འདི་མ་ཚོགས་པ་ཡིན་ན་ཨ་ནི་ཁོང་ཚོ་ཕན་ཚུན་གྱི་མཐུན་འབྲེལ་དེ་ཡོང་གི་མི་འདུག་འདི་མ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐབས་རེ་ང་ཚོ་འབྲེལ་བ་བྱེད་པའི་སྐབས་བྱེད་སྟངས་ཤེས་ཀྱི་མི་འདུག་གལ་སྲིད་འདི་འདྲས་ཀྱི་གྲ་སྒྲིག་བྱས་པ་ལ་བརྟེན་ནས་ཨ་ནི་ཁ་ཚ་དགོས་གཏུགས་སྐབས་ལམ་སང་འབྲེལ་བ་བྱེད་ས་ཡོད་བསྡད་དུས་ཨ་ནི་ལས་འགུལ་མང་པོ་ཞིག་ལ་ཡ་ཐུགས་ཕན་གསོས་ཀྱི་རེད་ཟེར་བྱས་རྒྱབ་ལྗོངས་རིགས་པ་གཅིག་གང་ལྟར་རྒྱུ་མཚན་འདི་ལ་གཞི་བཅོལ་བའི་ཐོག་ནས་ཨ་ནི་གྲ་སྒྲིག་ཞུས་ཡོད་རེད། ད་རྒྱུ་མཚན་གཞན་དག་འདི་ད་ལྟ་མཁན་རིན་པོ་ཆེས་གསུངས་ནང་བཞིན་རེད། བོད་པ་གཞོན་སྐྱེས་ཀྱི་ཆེད་དུ་སློབ་སྦྱོང་སྤྲད་སྟངས་རེད། ཕྱི་རྒྱལ་ནང་ཆོས་དོ་སྣང་གནང་མཁན་ཁོ་རང་ཚོ་ལ་ཡ་ཨ་ནི་ཐུགས་འདོད་གནང་བ་ནང་བཞིན་གྱི་ཨ་ནི་ཐུགས་རེ་སྐོང་ཡག་གི་ཆེད་དུ་ད་ཆོས་ཚོགས་ཀྱི་ལས་འགུལ་འདི་གནང་གི་ཡོད་རེད། ཨ་ནི་རྐང་གཙོ་ད་ལྟ་ཞུས་པ་ནང་བཞིན་རེད། ཁོ་རྒྱབ་ལྗོངས་ཀྱི་ད་རྒྱུ་མཚན་ཆེ་ཤོས་གཅིག་ཆོས་ཚོགས་ཁག་ནང་ཕྱི་རྒྱལ་མི་རིགས་མང་པོ་ཞིག་ཕེབས་ཀྱི་ཡོད་དུས་བོད་བསྟན་པ་ཆབ་སྲིད་ཀྱི་གནས་སྟངས་ཛ་དྲག་པོ། ད་འདི་འདྲས་ཅིག་གི་གནས་སྟངས་འདིའི་སྐབས་ལ་ཨ་ནི་ཆོས་ཚོགས་ཁག་གི་ད་ནང་ལ་ཕེབས་མཁན་ཁོང་ཚོའི་ངོས་ནས་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་གནས་སྟངས་འདིའི་ཐོག་ལ་ཡང་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་བྱེད་ཐུབ་ཡ་ཅིག་གི་ང་ཚོས་རེ་བ་ཤུགས་ཆེན་པོ་རྒྱབ་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ལགས་སོ། ད་ནང་ཆོས་དེ་ད་ལྟ་ཨ་ནི་ང་ཚོ་ལྟེ་བ་གནས་ས་དེ་བོད་ནང་ལ་རེད། ཨ་ནི་དེ་ད་ལྟ་ད་རྒྱ་ནག་གི་གནོན་ཤུགས་ཀྱི་རྐྱེན་པས་ཅིག་ཉམས་ཆག་མང་པོ་ཅིག་འགྲོ་བཞིན་པ་རེད། དེ་འདྲ་ཡིན་དུས་ད་ཕྱི་རྒྱལ་ཁག་ལ་ཡང་ད་ཆོས་ཚོགས་མང་པོ་ཅིག་བཙུགས་ནས་དེ་འདྲའི་ནང་ཆོས་འགྲེམས་སྤེལ་བྱེད་ཐུབ་པ་དེའི་གི་ཐོག་ནས་ཨ་ནི་ཅིག་ནང་ཆོས་དེ་འཛམ་གླིང་གི་ཐོག་ལ་ཡང་ཅིག་རྒྱུན་རིང་པོ་གནས་ཐུབ་ཡ་དང་ང་ཚོ་བོད་དུ་ཐུན་མོང་མ་ཡིན་པའི་ནང་ཆོས་དེ་ཅིག་ཕྱི་རྒྱལ་ཁག་ལ་ཡང་ཅིག་བོད་ནང་བཞིན་གྱི་དེ་འདྲའི་ཡ་གྲ་རྒྱས་པོ་དར་ཐུབ་ཡ་གི་དེ་འདྲའི་རེ་བ་ཡོད་ན། ད་འདི་ད་ལྟ་བཀའ་འདྲི་གནང་ཡ་དེ་ཁག་ཆེན་ཞེ་དྲག་རེད། དྲི་བ་དེ། ད་ལྟ་ཁོ་རང་ཚོ་གིས་དེ་ཐུགས་འཚབ་གནང་གི་ཡོད་རུང་ང་ཚོས་ཀྱིས་སེམས་ཁྲལ་བྱེད་བསྡད་ཀྱི་ཡོད་རེད། ཡུ་རོབ་ཁུལ་ནང་ལ་ཡང་ནང་པའི་ཆོས་ཀྱི་བསྟན་པ་དེ་ཨ་ནི་དར་སྤེལ་གནང་གི་ཡོད་རེད། ཉམས་ལེན་གནང་གི་ཡོད་རེད། ཡིན་ནའི་བོད་ནང་ལ་ནང་པ་སངས་རྒྱས་པའི་བསྟན་པ་ཉམས་སུ་ལེན་པ་ནང་བཞིན་ཅིག་གི་ཨ་ནི་རྩ་བ་ཉིད་ནས་གཙང་མ་གནང་ཐུབ་ཡ་དེ་ཧ་ཅང་གི་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། འདི་ཡིན་དུས་ད་རང་ཞུ་མཁན་ཨ་ནི་གསུང་བཤད་ནང་ལ་ཡང་ངས་ཁོ་རང་གསུང་མཁན་བྱུང་བ་རེད། ངའི་ངོས་ནས་གསལ་པོ་བྱས་ནས་ཡང་ཨ་ནི་བོད་ལ་རང་དབང་མ་ཐོབ་པ་ཡིན་ན་ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་བསྟན་པ་འདི་སྲུང་སྐྱོབ་གཙང་མ་གཙང་རྐྱང་བྱེད་ཐུབ་ཡ་ཧ་ཅང་གི་ཁག་པོ་རེད། ཁོར་ཡུག་གི་གནས་སྟངས་ཁོ་རང་ངོས་ནས་འགྲིག་གི་ཡོད་མ་རེད། བྱས་ཙང་འདི་ཡིན་དུས་རྒྱ་མི་དམར་པོའི་གི་ཨ་ནི་སྲིད་གཞུང་འོག་ལ་དབུ་མའི་ལམ་གྱི་འཐབ་རྩོད་ཞིག་དབུ་མའི་ལམ་གྱི་ཐབས་ཤེས་ཀྱི་ཐོག་ནས་ཨ་ནི་རང་དབང་གཙང་མ་ཅིག་ཡོད་པའི་ཐོག་ནས་ཨ་ནི་རྒྱ་མིའི་འོག་ལ་བསྡད་བྱས་ཙང་ནང་པ་སངས་རྒྱས་པའི་བསྟན་པ་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་ཟེར། འདི་ཡིན་དུས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་ལྟ་དགོངས་གཞི་བཟུང་གིས་ང་ཚོས་ཨ་ནི་རྒྱ་མི་དང་འབྲེལ་བ་ཆགས་བྱས་རྒྱ་མིའི་འོག་ལ་བསྡད་བྱས་ཙང་ནང་པ་སངས་རྒྱས་པའི་བསྟན་པ་དང་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བྱས་བཀའ་མོལ་བྱུང་བ་རེད། ལགས་སོ། ད་དྲི་བ་མཐའ་མ་འདི་ཡིན། དེ་རིང་ང་ཚོའི་ཨ་ནི་བླ་ན་མེད་པའི་དབུ་ཁྲིད་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཡང་འདི་ལ་མཉམ་ཞུགས་བྱས་པ་རེད། ཨ་ནི་ཁོང་གིས་འདི་ཐོག་ཚོགས་འདུ་འདིའི་ཐོག་ལ་ཡང་ཨ་ནི་བཀའ་སློབ་དམིགས་བསལ་བ་ག་རེ་གནང་ཡོད་ན། ཁོ་རང་གིས་དོན་ཚན་གཅིག་ཤུགས་ཆེན་པོ་བྱས་ནས་ཟིན་བསྡད་ཡ་དེ་ལ་ཡ་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དེབ་དེ་ཚོའི་ནང་ལ་ཡ་བོད་མི་100་ལྷག་ཅིག་གིས་ཡ་རྒྱལ་ཁབ་དང་མི་རིགས་གཙོ་བོར་གཞི་བཞག་སྟེ་ཨ་ནི་རང་རང་སོ་སོའི་གཅེས་པའི་ལུས་སྲོག་འདི་མཆོད་མེ་ཕུལ་ཡོད་རེད། སོང་ཙང་འདི་ཡིན་དུས་བློ་བཟང་སེང་གེ་ལགས་ནས་ཀྱི་ཨ་ནི་ཁོང་ཚོས་ཀྱི་འདི་གནང་བ་འདི་བོད་མི་ས་ཡ་བདུན་དྲུག་འདི་འདྲའི་ཅིག་གི་གནས་སྟངས་འདི་དང་ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་དགོས་རེད། ཕེབས་ཐབས་གནང་དགོས་ཀྱི་འདུག་འདི་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་ཚོས་ཀྱི་འདི་གནང་གི་ཡོད་རེད། བྱས་ཙང་འདི་ངེས་པར་དུ་ཐུགས་བཞེས་གནང་དགོས་ཀྱི་རེད་ཅེས་བྱས་ཨ་ནི་ཡང་ཡུ་རོབ་ཁུལ་དུ་ཡོད་པའི་ནང་ཆོས་ཀྱི་ཨ་ནི་ཚོགས་སྡེ་ཁག་ནས་ངེས་པར་དུ་འདི་ཚོ་རྒྱབ་སྐྱོར་གནང་རོགས་གནང་། གནང་གི་ཡོད་རེད། འདི་ལས་མང་ང་གནང་དགོས་ཀྱི་འདུག་ཅེས་བྱས་ནན་པོ་བྱས་ནས་གསུངས་གནང་། ལགས་སོ། ལགས་སོ། ཐུགས་རྗེ་གནང་། ད་ཡིན།